རྒྱ་ཆེ་བའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ང་གནས་ཚུལ་སྙན་སྒྲོན་ཞུ་མཁན་བསྟན་འཛིན་ཆོས་དབྱིངས་ཡིན། སྤྱི་ཟླ་12པའི་ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་11ཉིན་བཞུགས་སྒར་རྡ་ས་ནས་ཆིབས་ཐོན་མཛད་ཡོད་པ་དང་། ཕྱི་ཚེས་12ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། དེ་དང་མཚུངས་བོད་ཟླ་10པའི་ཚེས་25དང་ཕྱི་ཚེས་14ཉིན་ཏེ་དགའ་ལྡན་ལྔ་མཆོད་ཉིན་མོར་བྱེས་ཀྱི་གདན་ས་ཆེན་མོ་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་ལྔ་མཆོད་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་དང་འབྲེལ། མགོན་པོ་མཆོག་གིས་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་ཏེ་ལོ་ངོ་51འཁོར་བར་རི་བོ་དགེ་ལྡན་པ་སྤྱི་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་འབུལ་བཞེས་མཛད་ཡོད་པ་རེད། གཞན་ཡང་ཕྱི་ཚེས་22ཉིན་འབྲས་སྤུངས་བླ་སྤྱིའི་ཚོགས་ཆེན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྗེ་འཇམ་དབྱངས་ཆོས་རྗེའི་གསེར་ཁྲིར་མངའ་གསོལ་དང་འབྲས་སྤུངས་འདུས་སྤྱི་ནས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཕྱི་ཚེས་28ནས་འགོ་འཛུགས་ཀྱིས་སྤྱི་ལོ་2026ལོའི་སྤྱི་ཟླ་དང་པོའི་ཚེས་1བར་ཉིན་གྲངས་ལྔའི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་སྲུང་བརྩིའི་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། མཛད་རིམ་ལྟར་བྱས་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལན་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ལོ་རྗེས་མའི་སྤྱི་ཟླ་དང་པོའི་ཟླ་མཇུག་བར་དུ་དབུ་བཞུགས་མཛད་རྒྱུ་ཡིན་འདུག། ཨ་ནི་ང་འདི་ལོ་དགུ་རུ་ཡར་སླེབས་བསྡད་ཡོད་རེད་དེ། ཡིན་ནའི་ཡང་འདི་ཅིག་འཕྲོད་བསྟེན་དང་དེ་འདྲ་གི་ཐོག་ནས་བལྟས་ཡོང་དུས་ཙང་ནས་ང་ཚེ་རིང་པོ་བསྡད་ཡག་ཅིག་གི་ལོ་130་སོ་གྲངས་ཕལ་ཆེར་སྡོད་ཡག་གི་བཟོ་ཞིག་འདུག་ས། ཨེ་ནི་ང་རང་ཚང་མ་རོགས་ཀྱི་ཧུར་ཐག་མ་ཐག་ཨ་འདྲ་མོ་འདུག་བྱས་པར་ལ་ད་དུང་ཡིན་ནའི་མུ་མཐུད་ནས་ཧུར་ཐག་བྱེད། ཟླ་འདིའི་ཕྱི་ཚེས་16ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བོད་ཁམས་རྫ་ཆུ་ཁར་གཏེར་ཁ་སྔོག་འདོན་གྱི་ལས་གཞིར་བོད་མི་ཚོར་བཀག་འགོག་བྱས་པར་རྒྱ་ནག་གཞུང་གིས་བོད་མི་80ལྷག་འཛིན་བཟུང་བཙན་ཁྲིད་ཀྱིས་ཉེས་རྡུང་དྲག་པོ་བཏང་བའི་ཛ་དྲག་གནས་སྟངས་དང་འབྲེལ་གསར་འགོད་པར་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་བོད་ཁམས་དཀར་མཛེས་ཁུལ་རྫ་ཆུ་ཁའམ་སེར་ཤུལ་རྫོང་ཀ་བཞི་སྡེ་བའི་གསེར་ཁོག་ཞེས་པའི་ས་གནས་སུ་སྤྱི་ཟླ་11པའི་ཚེས་5ཉིན་རྒྱ་ནག་གཞུང་གིས་གསེར་བརྐོ་འདོན་བྱེད་བཞིན་པར་ཀ་བཞི་སྡེ་བའི་ཡུལ་མི་ཚོས་བཀག་འགོག་དང་ཡུལ་ཚོའི་འགོ་ཁྲིད་ཚོར་ཞུ་འབོད་བྱས་ཤིང་། འགོ་ཁྲིད་ཚོས་ཉན་འཇོག་མ་བྱས་པར་ས་གཞི་འདིའི་བདག་དབང་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་ལུགས་དང་། ས་གནས་བོད་མི་ཚོས་དེ་ལྟར་གཏེར་ཁ་སྔོག་འདོན་གྱི་ལས་དོན་ལ་བཀག་འགོག་བྱས་པ་ནི་ནོར་འཁྲུལ་ཡིན་ཚུལ་བརྗོད་འདུག། སྤྱི་ཚེས་6ཉིན་སེར་ཤུལ་རྫོང་འཐབ་ཕྱོགས་གཅིག་གྱུར་ཁང་དང་། དྲག་ཆས་ཉེན་རྟོག་པ། དམག་མི། ཡུལ་ཚོའི་འགོ་ཁྲིད་བཅས་ནས་ཀ་བཞིའི་ཡུལ་ལུང་ཡོངས་རྫོགས་མཐའ་བསྐོར་བ་མ་ཟད། ཀ་བཞིའི་ཡུལ་ཚོ་ནས་མི་གྲངས་80ཡས་མས་ཤིག་འཛིན་བཟུང་གིས་རྫ་ཆུ་ཁའམ་སེར་ཤུལ་རྫོང་དུ་བཙན་ཁྲིད་ཀྱིས་འདྲི་རྩད་བྱས་ཡོད་པ་རེད་འདུག། སྐབས་དེར་སྲང་ལམ་གང་སར་དྲག་ཆས་དམག་མི་འགྲེམས་འཇོག་གིས་ལྟ་སྲུང་ནན་མོ་བྱེད་བཞིན་ཁྱིམ་ཚང་རེ་རེར་སྔོག་བཤེར་གྱིས་གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་ཤུགས་ཆེ་བྱས་ཡོད་པ་རེད། སྤྱིར་ད་ལྟའི་ཆར་འཛིན་བཟུང་བྱས་པའི་བོད་མི་དེ་དག་གི་ཁོངས་ནས་མི་གྲངས་བརྒྱད་གར་སོང་ཆ་མེད་དུ་གྱུར་འདུག། ཐེངས་འདིའི་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། ས་གནས་བོད་མིའི་མངོན་འདོད་ལ་གུས་བརྩི་དགོས་པ། སྲིད་གཞུང་གི་ཁེ་ཕན་ལ་དམིགས་ཏེ་ཁོར་ཡུག་ལ་གཏོར་སྐྱོན་གཏོང་བའི་ལས་གཞི་མཚམས་འཇོག་དགོས་པ་སོགས་ཀྱི་དགོས་འདུན་བཏོན་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོར་ཉེས་མེད་ཉེས་འགེལ་གྱིས་རྡུང་རྡེག་དང་གཏེར་ཁ་སྔོག་འདོན་གྱི་ཁོར་ཡུག་ལ་དོ་ཕོག་གཏོང་བའི་བྱ་སྤྱོད་མཚམས་འཇོག་ཡོང་བར་རྒྱ་ནག་གཞུང་ལ་སྐུལ་འདེད་གཏོང་གནང་ཡོང་བའི་རེ་སྐུལ་གནང་ཡོད་པ་རེད། མ་ཟད་ཚེས་18ཉིན་གནས་ཚུལ་འདིའི་ཐད་ཡོ་རོབ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་བསྒྲགས་གཏམ་ཞིག་ཀྱང་སྤེལ་ཡོད་པ་རེད། ཡང་ཟླ་བ་འདིའི་ཕྱི་ཚེས་10ཉིན་མོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་སྦེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་གཞུང་འབྲེལ་གྱི་མཛད་སྒོ་འདིའི་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་ལྕམ་སྐུ་ཡི་ཀ་སེ་ཁྲི་ལོ་བ་མཆོག་དང་། ཨོ་སི་ཁྲོ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་སྦར་སྦ་ར་པོ་ཁོག་མཆོག། ནིའུ་ཛི་ལན་གྲོས་ཚོགས་འཐུས་མི་སྐུ་ཞབས་གྷི་རིག་གི་ཧྥལ་མེལ་མཆོག། ཧྥེ་ཇིའི་གྲོས་ཚོགས་འཐུས་མི་སྐུ་ཞབས་བི་རིན་དཱ་ལ་མཆོག། ཆི་ལིའི་གྲོས་ཚོགས་འཐུས་མི་སྐུ་ཞབས་ལ་དོ་མེ་རོ་སི་ཝིག་མཆོག། དེ་བཞིན་ཧྥ་རན་སིའི་གྲོས་ཚོགས་འཐུས་མི་ལྕམ་སྐུ་ས་མན་ཐ་ཁ་ཛ་བོ་ནི་མཆོག་བཅས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་འཕྲིན་དང་ལྷག་པར་འཛམ་གླིང་ཞི་བདེ་བསྐྲུན་རྒྱུའི་མཛད་ཁུར་ལ་ཆེ་བསྟོད་ཞུས་པ་མ་ཟད། བོད་དང་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་བསྐྱར་ནན་དང་། ལྷག་པར་དུ་རྒྱ་ནག་གཞུང་ལ་རྒྱལ་བའི་ཡང་སྲིད་ངོས་འཛིན་གྱི་བདག་དབང་ཡོད་ལུགས་བརྗོད་བཞིན་པ་དེར་མཐའ་གཅིག་ཏུ་ངོ་རྒོལ་གནང་ཡོད་པ་རེད། གཞུང་འབྲེལ་གྱི་མཛད་སྒོའི་ཐོག་ཕེབས་པའི་རྒྱལ་ཁབ་ཁག་དྲུག་གི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་དང་། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམས་དང་མཇལ་འཕྲད་གནང་ཡོད་པ་མ་ཟད། བོད་དོན་ལ་རྒྱབ་སྐྱོར་གྱི་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད་པ་རེད། ཉིན་མོ་འདི་དང་འབྲེལ་འཛམ་གླིང་ས་ཕྱོགས་གང་སར་བཀྲམ་ནས་ཡོད་པའི་བོད་མི་རྣམས་ནས་ཀྱང་གཞི་རྒྱ་ཆེ་ཆུང་སྣ་ཚོགས་ཀྱི་སྒོ་ནས་དུས་དྲན་སྲུང་བརྩི་གང་ལེགས་ཞུས་ཡོད་པ་རེད། ཡང་སྤྱི་ཟླ་12པའི་ཚེས་10འི་ཉིན་མོ་འདི་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་མི་ལོ་77འཁོར་བའི་དུས་ཚིགས་ཀྱང་འཁེལ་ཡོད་པར། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། བསྒྲགས་གཏམ་འདིའི་ནང་འདི་ལོའི་ཟླ་དང་པོའི་ཚེས་7ཉིན་བོད་དིང་རི་ས་ཁུལ་དུ་ས་ཡོམ་གྱི་གོད་ཆག་འོག་མི་རྒྱུ་གཉིས་ལ་གོད་ཆག་ཚབས་ཆེན་ཕོག་པའི་དུས་སྐབས་སུ། རྒྱ་ནག་གཞུང་གིས་གནོད་སྐྱོན་ཕོག་ཡུལ་ས་ཁུལ་ཁག་ཏུ་འགྲོ་སྐྱོད་ལ་དམ་དྲག་དང་རོགས་སྐྱོར་མཚམས་འཇོག་གནས་ཚུལ་སྦས་སྐུང་དང་ས་གནས་མི་མང་གི་གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་སོགས་བྱས་ཡོད་པ་ལ་གསལ་འདོན་གནང་བ་མ་ཟད། འབྱུང་བའི་གནོད་འཚེ་མེད་པའི་སྐབས་སུའང་། རྒྱ་ནག་གཞུང་ནས་བོད་མི་རྣམས་ཀྱི་ཉིན་རེའི་འཚོ་བའི་ཁྲོད་གང་ཟག་སྒེར་གྱི་སྤྱི་ཚོགས་དྲ་ལམ་སོགས་ཀྱི་ཐོག་ལྟ་སྲུང་དང་འགྲོ་འདུག་རང་དབང་ལ་དམ་དྲག་བྱས་པ་སོགས་ནི། བོད་མིའི་གཞི་རྩའི་རང་དབང་ལ་རྩིས་མེད་རྡོག་རོལ་བཏང་བ་ཞིག་ཡིན་པ་ཐེར་འདོན་དང་སྦྲགས། བོད་དོན་རྒྱབ་སྐྱོར་གནང་མཁན་འགྲོ་བ་མིའི་ཐོབ་ཐང་ཚོགས་སྒེར་ཁག་ནས་རྒྱལ་སྤྱིའི་ཁྲིམས་ལུགས་ལྟར་བོད་མི་རྣམས་ལ་རང་ཉིད་ཀྱི་ངོ་བོ་མཚོན་ཐུབ་པའི་རང་དབང་ཆ་ཚང་མ་ཐོབ་བར་དུ་བོད་དོན་རྒྱབ་སྐྱོར་གྱི་འབོད་སྒྲ་མུ་མཐུད་དུ་སྤེལ་གནང་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད། ཡང་ཟླ་བ་འདིའི་ཕྱི་ཚེས་18ཉིན་རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ཐུན་མོང་གི་གོ་སྒྲིག་འོག་རྒྱལ་ས་ལྡི་ལིར་རྒྱ་གར་གཞུང་གི་སྤྱི་ཚོགས་དྲང་བདེན་དང་ནུས་སྟོབས་གོང་སྤེལ་གྱི་བློན་ཆེན་སྐུ་ཞབས་རམ་དཱ་སི་ཨ་ཐ་ཝ་ལེ་མཆོག་དང་རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་བར་ཏི་ཧ་རི་མེ་ཧ་ཏབ་མཆོག་གིས་གཙོས་པའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམ་པ་བཅས་ལྷན་འཛོམས་ཀྱིས། སྐུའི་གོ་སྟོན་སྲུང་བརྩི་དང་འབྲེལ། རྒྱ་ནག་གཞུང་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བསྐྱར་མཐུད་དགོས་པའི་ནན་སྐུལ་སོགས་འཁོད་པའི་དོན་ཚན་ལྔ་ཅན་གྱི་གྲོས་ཆོད་གཏན་འབེབས་གནང་འདུག། གྲོས་ཆོད་འདིའི་ནང་མགོན་པོ་གང་ཉིད་མཆོག་གི་འཛམ་གླིང་ཞི་བདེ་དང་བྱམས་བརྩེ། འགྲོ་བ་མིའི་བཟང་སྤྱོད་གོང་སྤེལ་གྱི་མཛད་འགན་ལ་ཆེ་བསྟོད་དང་། མགོན་པོ་མཆོག་གི་བཙན་བྱོལ་དུ་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་པ་མི་ཉམས་རྒྱུན་འཛིན་ཐད་རླབས་ཆེན་གྱི་མཛད་འཕྲིན་བསྐྱངས་པར་ཆེ་བསྟོད་ངོས་འཛིན། འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་དང་བྱམས་བརྩེ། དགོངས་ཡངས། བཟང་སྤྱོད་གོང་སྤེལ་གྱི་མཛད་འཕྲིན་ལ་ཡི་རངས། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་མཛད་འཕྲིན་ལ་བཀའ་དྲིན་རྗེས་དྲན། དེ་བཞིན་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་དང་། བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་བར་རྒྱ་ནག་གཞུང་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་ན་དམངས་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་འགོ་ཁྲིད་དང་ལྷན་དུ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་བར་སྐུལ་འདེད་ཀྱིས་དོན་ཚན་ལྔ་ཅན་གྱི་གྲོས་ཆོད་གཏན་འབེབས་གནང་ཡོད་པ་རེད། གཞན་ཡང་ཟླ་བ་འདིའི་ཕྱི་ཚེས་12ནས་18བར་བདུན་ཕྲག་གཅིག་གི་རིང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་ཚོགས་ཆུང་གསུམ་ལ་ཆ་བགོས་ཀྱིས་རྒྱལ་ས་ལྡི་ལིར་རྒྱ་གར་གྱི་དགུན་ཁའི་གྲོས་ཚོགས་འཚོགས་བཞིན་པ་དང་བསྟུན། རྒྱ་གར་དབུས་གཞུང་གི་བློན་ཆེན་ཁག་ཅིག་དང་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁྱོན་43དང་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ཞིབ་ཕྲ་ངོ་སྤྲོད་དང་འབྲེལ། བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་། ད་ལྟའི་ཆར་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པ། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་བར་རྒྱ་ནག་གཞུང་ལ་སྐུལ་འདེད་གཏོང་ཐབས། རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེན་གཏོང་བཞིན་པར་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ཆེད་ལས་ཚོགས་ཆུང་ནས་ཚད་དང་ལྡན་པའི་ཉམས་ཞིབ་དགོས་པ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དུ་གཏོང་བཞིན་པར་རང་དབང་ལྡན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ནས་ཞིབ་འཇུག་ཡོང་བར་རྒྱབ་སྐྱོར་དགོས་པ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་བོད་ནང་གི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པ། རྒྱ་ནག་དམར་གཞུང་ནས་གདུག་རྩུབ་ཅན་གྱི་སྲིད་ཇུས་ལག་བསྟར་འཕྲལ་དུ་མཚམས་འཇོག་དགོས་པར། རྒྱ་གར་གྲོས་ཚོགས་འཐུས་མི་རྣམ་པས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གླེང་སློང་ཡོང་ཐབས་སོགས་དོན་ཚན་བརྒྱད་ཅན་གྱི་ཐོག་རྒྱབ་སྐྱོར་གནང་རྒྱུར་ཞུ་སྐུལ་གནང་ཡོད་པ་རེད། མཚམས་འདི་ནས་སྤྱི་ལོ་2025ལོའི་སྤྱི་ཟླ་12པའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་བ་རྗེས་མར་སླར་ཡང་མཇལ་ཡོང་།